དེ་རིང་འདིའི་མགྲོན་གྱི་གཙོ་བོ་ཨ་ནི་དཔལ་ལྡན་མི་རྗེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་ནི་མང་བཀུར་གྱི་སྲིད་སྐྱོང་ཐེངས་གཉིས་པ་ཆགས་ནས་འདིར་ཡ་ནིའུ་ཡོག་ནིའུ་ཇར་སི་ལ་གཞུང་འབྲེལ་གྱི་མི་མང་འཚམས་གཟིགས་ཐོག་ལ་ཨ་ནི་འདིར་ཆིབས་བསྒྱུར་གནང་བ་ལ་སྐུ་ངོ་མཆོག་ལ་ཐུགས་རྗེ་གནང་། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་དང་དེ་རིང་འདིར་བླ་སྤྲུལ་རྣམ་པ་རེད། ཨ་ནི་སྐུ་ངོ་རྣམ་པ་རེད། ཨ་ནི་མི་མང་རྣམ་པ་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། དམིགས་བསལ་གྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ནི་མ་བཀའ་སློབ་ཟབ་ཞིང་རྒྱས་པ། དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ལྟ་བུ་མཚོན་པ་ཡིན་ན་ཁྲིམས་སྒྲིག་གཞི་ད་གང་གི་ཐོག་ལ་ཡིན་པ་ཡིན་ན་ཡང་རྩིས་རེད། ཚང་མའི་ཐོག་ལ་དངོས་གནས་མཁས་དབང་འབུར་དུ་ཐོན་པ་ཅིག་རེད་ཟེར་ང་ཚོས་དེ་སྔོན་ནས་དེ་ཞུས་བསྡད་ཀྱི་ཡོད། ད་ག་ནང་བཞིན་དེ་རིང་ཡིན་པ་ཡིན་ན་ཡང་ང་རང་ཚོ་དྲི་བ་གནང་མཁན་གྱིས་དྲི་བ་གནང་ཡོད་རེད་ལ། དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ན་ཡང་ཐུགས་སྣང་ཆེན་པོ་བྱས་བྱས་འདི་ནས་མར་ཐུགས་སུ་ལྗགས་ལན་གནང་སོང་། དམིགས་བསལ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཐུགས་རྗེ་གནང་། དེ་དང་འབྲེལ་བའི་ཐོག་ནས་ད་སོ་སོ་དེ་འདི་ཡོད་ནིའུ་ཇར་སི་མི་མང་གི་ཚད་མཐོའི་རྒྱབ་སྐྱོར་གནང་བྱས་ནས་ཡར་སླེབས་པའི་རྒྱུན་གནས་གཅིག་གི་ཐོག་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ནས་ང་ཚོ་ནིའུ་ཡོག་ནིའུ་ཇར་སི་ཁུལ་ནས་ཀྱི་མི་བུ་གཅིག་ཨ་ནི་བཀའ་བློན་ཕྱག་རོགས་ལ་ཡར་བསྣམས་བྱས་ནས་ཨ་ནི་འདུག་སེ་དེ་གནང་པ་དེ་ལ་ཡིན་པ་ཡིན་ན་ཡང་དེ་རིང་ནིའུ་ཡོག་ནིའུ་ཇར་སི་མི་མང་ཚང་མའི་ཚབ་ཞུས་བྱས་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་ཆེ། ཚང་མ་ཕྱག་ཚ་ཐག་ཆོད་ཞིག་བརྡབ་རོགས་གནང་། དེ་ང་རང་ཚོའི་གཟི་བརྗིད་རེད། ང་རང་ཚོའི་སྤོབས་པ་རེད། སྤོབས་པ་དང་གཟི་བརྗིད་སྐྱེས་པ་ནང་བཞིན་པའི་ཁོང་ཡ་གི་ནང་ལ་ཕེབས་པ་ཡིན་པ་ཡིན་ན་ཡང་རླུང་ཤོག་ལྟ་བུ་ལ་སེར་ཀ་བརྒྱབ་པ་རང་རེད། འདི་འདྲ་ཡིན་པའི་ཁ་ཐུག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དངོས་གནས་དྲང་གནས་ཕྱག་ལས་གང་ལ་ཡིན་ན་འཐུས་ཤོར་མེད་པ་གནང་གི་ཡོད་པ་ཡིད་ཆེས་བརྟན་པོ་ཡོད། འདི་འདྲ་སོང་ཙང་ཨ་ནི་སྐུ་ངོ་བདེ་སྲུང་བཀའ་བློན་མཆོག་ལ་ཡིན་པ་ཡིན་ན་ཐུགས་རྗེ་ཆེ། ད་ག་ནང་བཞིན་སྐུ་ངོ་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་ཡིན་པ་ཡིན་ན་ཡང་ད་དུས་དང་རྣམ་པ་ཀུན་ཏུ་ང་ཚོས་ལམ་སྟོན་ཞུ་གི་ཡོད། ང་ཚོས་དུས་ཚོད་དཔལ་ལྡན་སྲིད་སྐྱོང་མཆོག་ལ་ཞུ་ཡ་ལ། ང་ཚོས་དུས་ཚོད་མ་འདང་པ་ལྷག་བསྡད་པ་ཅིག་དང་ལྷག་བསམ་གྱིས་མ་འདང་པ་ཅིག་ལོ་གཉིས་ནང་ལ་རྩ་བ་ཉིད་ནས་མེད། ཡིན་པ་ཡིན་ན་ཡང་ཤེས་འཇོན་གྱིས་མ་འདང་པ་ཏན་ཏན་ཡོང་སྲིད་ཀྱི་རེད། ཡོང་ཆོག་པ་ཡང་རེད། དེ་དང་ལྷག་པར་དུ་ཐབས་ཤེས་ཀྱིས་མ་འདང་པ་ཁྱོན་ནས་མེད། ཡ་གི་སྒོ་རྒྱལ་བའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་སྐུ་ངོ་དོན་གཅོད་མཆོག་གིས་དབུས་པའི་ད་གཞུང་ཞབས་ཟུར་པ་ཡིན་པ་ཡིན་ན་ཡང་རེད། ཆེད་ལས་མི་སྣ་ཡིན་པ་ཡིན་ན་དེ་ཚོ་ཚང་མ་ལ་ལམ་སྟོན་ཞུས་བྱས་ནས་གང་ལྟར་རྒྱུན་ལས་སྐབས་19་པའི་འདིའི་དཀའ་སྡུག་འདི་ལ་ཨ་ནི་ཧུར་ཐག་འབད་ཐག་ཞུས་པ་ཡིན། བྱས་ཙང་ལྷག་བསམ་དང་དུས་ཚོད་ཀྱིས་མ་འདང་པ་འདི་གང་ཡང་ཆགས་མེད། ད་ཡིན་པ་ཡིན་ན་ཡང་ག་ཅི་ལ་སོང་ན་སྐབས་རེ་སྐབས་རེ་ལྟ་ཚུལ་མ་མཐུན་པ་དང་སྐབས་རེ་སྐབས་རེ་བསམ་ཚུལ་མ་མཚུངས་པ་དང་དོགས་པ་རྣམ་རྟོག་དང་འདི་འདྲས་མང་པོ་ཞེ་པོ་ཅིག་ཡོང་གི་རེད། ག་གེ་གནང་མ་སོང་ཟེར་མཁན་འདི་འདྲས་ཡོང་གི་ཡོད་ས་རེད་དེ། དེ་ཚོ་གང་ཡང་ལྗགས་ལན་ཕུལ་གི་ཡང་མེད་ལ། ལྗགས་ལན་ཕུལ་དགོས་པའི་དོན་དག་གང་ཡང་མི་འདུག་ད་གིན་དཔལ་ལྡན་ཚོགས་གཙོ་མཆོག་གིས་དེ་ལས་བསྡོམས་གནང་པའི་སྐབས་དུ་འདི་ལ་མི་ལོན་1009000་ཙམ་ཞིག་དེ་ཁོ་རང་རང་སླེབས་སོང་ཞུ་ཡ་ཡིན། ད་རྣམ་པ་ཚོ་ང་ཚོས་ཁ་སྐད་བྱས་མེད། ལགས་འོང་། ཁོ་རང་ཚོ་རང་སླེབས་སོང་། འོ་དེ་འདྲས་ཞིག་དཔལ་ལྡན་སྲིད་སྐྱོང་མཆོག་ལ་ད་འདི་ཞལ་ཤོག་ར་ཅིག་ཡིན། འདི་འདྲས་ཡིན་པའི་ཁ་ཐུག་ལ་ཐུགས་རྗེ་གནང་། ད་འདི་ནས་དམིགས་བསལ་གྱིས་དེ་རིང་ང་ཚོ་དེ་ཡ་ཐུགས་རྗེ་ཆེ་ཞུ་ཡ་དེ། དུས་དང་རྣམ་པ་ཀུན་ཏུ་ང་ཚོ་དེ་ལྷག་བསམ་ཞབས་ཞུ་ཚོགས་པའི་ཨ་མ་ལགས་ཚོ་ད་ཆོས་ཚོགས་ཁག་ཡིན་པ་ཡིན་ན་ཡང་རེད། ད་ནིའུ་ཡོག་ལ་ཅིག་ག་ལབ་དགོས་རེད། མཛད་སྒོ་ག་འདྲ་ཅིག་ཚོགས་ཀྱི་ཡོད་པ་ཡིན་པ་ཡང་ཁོང་རྣམ་པ་ཚོ་ད་རྦད་དེ་མཚམས་འབྲས་སིལ་སྦྱིན་བདག་གནང་གི་རེད། གསོལ་ཇ་སྦྱིན་བདག་གནང་གི་རེད། ད་ག་ནང་བཞིན་ཁོང་རྣམ་ཚོ་ལས་ཀ་ཡོད་མེད་ལ་མ་ལྟོས་པ་དེ་སྤྱི་མཐུན་ཚོགས་པའི་ལས་ཀ་རབ་དང་རིམ་པ་རེད་ལ། དེ་རིང་ཡིན་པ་ཡིན་ན་ཡང་དེ་ནས་མར་གསོལ་ཇ་འབྲས་སིལ་འདེགས་འབུལ་གནང་ཡ་ད་དེ་ཚོ་ཚང་མ་ལ་ཨ་མ་ལགས་ཚོ་21་22་ཅིག་ཡོད། ཕལ་ཆེར་ཁོང་རྣམ་པ་ཚོ་ཚང་མ་ལ་འདི་རེད། ཨ་ནི་འདི་རེད་སོང་ཙང་དེ་རིང་ཡིན་པས་ན་ཁོང་རྣམ་པ་ཚོ་ལ་དཔལ་ལྡན་སྲིད་སྐྱོང་མཆོག་གི་སྐུ་མདུན་ལ་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་ཆེ། འདི་དང་དཔལ་ལྡན་སྲིད་སྐྱོང་མཆོག་ལ་ད་དེ་ག་ཅི་ལབ་དགོས་རེད། དེ་རིང་དགོང་དག་ད་ཅིག་གསོལ་ཚིགས་སྟབས་བདེ་ཅིག་ང་ཚོ་ད་མཛད་བྲེལ་ཆེན་མོ་རེད། ད་ག་རང་ལ་འདུག་སེ་འདི་བྱས་ཆེད་དུ་མ་བྱན་ཚེ་རིང་དཔལ་འབྱོར་ལགས་དང་དར་རྒྱས་ལགས་གཉིས་ཀྱི་དང་བླངས་ཐོག་ནས་མ་དེ་ཁོ་རང་གཉིས་ལག་རྩལ་ཡོད་ཚད་རབ་ཅིག་སྟོན་བྱས་དེ་གནང་གི་འདུག་ཁོང་མ་བྱན་རྣམ་པ་གཉིས་ལ་ཡང་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་ཆེ། དེ་དང་ང་རང་ཚོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕར་ཅིག་དབུས་པའི་དབུས་ཟེར་ནས་མི་འདུག་གོང་ན་མེད་པ་བླ་ན་མེད་པ་རེད། དེའི་རྗེས་དེ་ལ་ང་ཚོའི་ལྟ་བའི་མིག་དང་ཁོག་པའི་སྙིང་ཟེར་ནས་མི་འདུག་ང་ཚོ་ཡོད་ན་མེད་ན་དེ་བོད་མིའི་སྒྲིག་འཛུགས་རེད། དེའི་ཅིག་གཙོ་འགན་བཞེས་མཁན་ཟེར་ནས་མི་འདུག་ཐུགས་འགན་བཞེས་མཁན་དེ་མང་བཀུར་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་རེད། དེ་འདྲ་ཡིན་པའི་ཁ་ཐུག་ལ་སྐུ་ངོས་སྐུ་ལས་སྐྱོན་ཡ་དེ་ཚོ་ཧང་སང་ཡ་སྐྱོན་གྱི་འདུག་སྐྱོན་པ་ནང་བཞིན་གཏམ་བཟང་རྐྱང་རྐྱང་གནང་ནས་ཕེབས་ཀྱི་འདུག་ཁ་སང་དེ་ཕེབས་དུས་ཡང་གཏམ་བཟང་གནང་ནས་ཕེབས་སོང་། དེ་རིང་ཡང་ང་ཚོས་ཉན་ཤེས་པ་ཡིན་ན་ནི་ཡང་བསྐྱར་གཏམ་བཟང་ལུང་པ་གང་ཅིག་ཕལ་ཆེར་འདུག་བསམ་པ་ཞིག་བྱུང་། དེ་འདྲ་ཡིན་པའི་ཁ་ཐུག་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་སྐུ་སྲུང་གནང་མཁན་ཁོང་རྣམ་པ། རྒྱལ་བ་རིན་པོ་ཆེའི་སྐུ་སྲུང་ཟུར་པ་དང་ང་ཚོ་དང་བླངས་སྐུ་སྲུང་ཁོང་རྣམ་ཚོ་ཁ་ཤས་བྱོས་ཡོད། ཁོང་རྣམ་པ་ཚོ་དུས་དང་རྣམ་པ་ཀུན་ཏུ་ཡང་དེ་བ་ཅིག་སྐུ་སྲུང་གནང་ཡ་དང་དེ་ཅིག་མ་སྐུལ་དང་བླངས་ཐོག་ནས་འདུག་སེ་གནང་གི་ཡོད། ཁོང་རྣམ་པ་ཚོ་ལ་ཡིན་པ་ཡིན་ན་དེ་རིང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་ཆེ། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་བསུ་དང་ཨ་ནི་ཡར་ཕེབས་སྐྱེལ་ཞུ་ཡ་ནང་ལོགས་ལ་ང་ཚོ་རླངས་འཁོར་ཁ་ལོ་བ་ཞུ་ནས་མི་འདུག་ཅིག་ཆིབས་ར་བཏང་གནང་མཁན་ཨ་ནི་བྱམས་པ་ལེགས་བཤད་ལགས་དང་ཨ་ནི་ད་ང་རང་ཚོ་ཡོངས་གྲགས་ཧུན་སུར་བྷའི་ཞུ་གི་རེད། ཨ་ནི་ཁོང་རྣམ་པ་གཉིས་ཀྱིས་ཨ་ནི་འདུག་སེ་ཕེབས་བསུ་དང་ཕེབས་སྐྱེལ་དང་དེ་གནང་ཡ་སྒང་ལ་མོ་ཊ་འདུག་སེ་དེ་གནང་གི་ཡོད། ཁོང་རྣམ་པ་གཉིས་ལ་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་ཆེ། དེ་རིང་འདི་གོ་སྐབས་འདི་བརྒྱུད་ནས་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་ད་སྐྱེད་མེད་བུ་ལོན་གཡར་གནང་མཁན་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་འབུལ་ཡས་ང་ཚོའི་ངོས་ནས་ག་ལ་གང་འཚམ་གྱིས་འབུལ་ཐུབ་པ་བྱེད། ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་ལམ་སྟོན་གནང་སོང་མ། ལས་འཆར་དང་ལས་གཞི་དང་ལས་འཆར་སྒྲིག་དགོས་རེད་ཟེར། ད་ང་ཚོ་ཡར་སླེབས་ཚར་ལོང་མེད་པ་ལ་ང་ཚོས་ལས་འཆར་དང་ལས་གཞི་དེ་འདྲ་མང་པོ་ཅིག་བསྒྲིགས་ཡོད། ཚོགས་གཙོས་གསུངས་པ་ནང་བཞིན་ཕྱི་ནང་གི་འགལ་རྐྱེན་མང་པོ་ཅིག་གིས་འགའ་ཤས་འགྲུབ་མ་ཐུབ་པ་ཆགས་སོང་མ་གཏོགས་ལས་འཆར་མ་བསྒྲིགས་པ་དང་ཡང་ང་ཚོའི་ངོས་ནས་ཅིག་འཐུས་ཤོར་བསམ་པ་འདི་འདྲ་གང་ཡང་མེད། བསྒྲིགས་ཡོད། ཐོག་མར་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་འོག་ཏུ་ཤར་བསྐྱོད་འགྲོ་གི་ཟེར་གཅིག་རེད། ད་ག་ནང་བཞིན་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་བ་དཔུང་སྡེ་དང་དབུས་བོད་མིའི་སྒྲིག་འཛུགས་འདི་བླ་ན་མེད་པ་གོང་ན་མེད་པ་བརྩི་དགོས་ཀྱི་རེད་ཟེར། ད་ང་ཚོ་དེ་སླེབས་པའི་སྐབས་དུ་ལ། རྒྱལ་བའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཀྱི་འབྲེལ་མཐུད་ལས་ཁུངས་འདི་ཡིན་པ་ཡིན་ན་ཡང་མ་གི་བེ་སི་མེན་འོག་ལ་འདུག་འདི་ཡང་ཁོ་ཚོས་སྡུག་ཅག་བྱས་ནས་བཞག་པ་རེད་ཞུ་གི་མེད། ད་སུ་ཡིན་པ་ཡིན་ན་ཡང་། ཡིན་ན་ཡང་ད་དེ་འདྲས་བཞག་ན་རྟེན་འབྲེལ་དང་གང་ཡིན་ནའི་འཆུག་གི་འདུག་འདི་འདྲས་ཡིན་བསྡད་པའི་ཁ་ཐུག་ལ་ཟེར། ད་དེའི་ནང་ལ་ཡོད་སྐྱོར་གྱི་བཞུགས་ཁྲི་དང་འདི་ག་ཚང་མ་ཚུར་བྱུང་བ་འདི་ལ་སྤོས་བྱས་བྱས་ནས། ཨ་ནི་དོན་གཅོད་ལས་ཁུངས་ཀྱི་འབྲེལ་མཐུད་པ་འདི་ད་དཔེ་དེ་ཁྱོན་ནས་ཅིག་གང་ཡག་ག་ར་ཅིག་ཕུལ་ཐུབ་ན་ཟེར། ད་ང་ཚོ་དེ་འདྲས་ཡན་ཆད་རེད། ད་ག་ནང་བཞིན་པའི་སྤྱི་མཐུན་ཚོགས་པ་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དོན་ཡོད་ལགས་ལ་འབྲེལ་བ་གནང་དགོས་གསུང་གི་འདུག་དོན་ཡོད་ལགས་ལ་འབྲེལ་བ་ཞུས་པ་ཡིན། དོན་ཡོད་ལགས་ཀྱིས་མཉམ་དུ་ལ་ཚོགས་འདུ་མང་པོ་བསྐོངས་པ་ཡིན། དཔལ་ལྡན་ང་ཚོ་འབུམ་རམས་པ་སྐུ་ངོ་རྣམ་རྒྱལ་ཆོས་གྲུབ་ལགས་ཡིན་པ་ཡིན་ན་ཡང་ནཱ་ཊག་ཚོགས་འདུ་སྐབས་གཉིས་པའི་གཉིས་ཀྱི་ཐོག་ལ་བཀའ་མངགས་གནང་། བོད་རིགས་འབྲེལ་མཐུད་པ་ཡིན་པ་ཡིན་ན་དེའི་ནང་ནས་དོན་ཡོད་ལགས་མཉམ་དུ་ལ་ཚོགས་འདུ་རབ་དང་རིམ་པ་ཞུས་ནས་ཨ་རིའི་གཞུང་གི་རོགས་དངུལ་ཐོབ་ཐབས་ལ་བྱས་ཡིན་ཏེ། ང་ཚོའི་འདི་ལ་ཡང་ཚོགས་ཁང་འདི་གཟའ་སྤེན་པ་དང་ཉི་མ་དང་པ་སངས་འདི་ནང་ལོགས་ལ་ཨིན་ཀམ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ། བློ་གསལ་སྐྱེད་ཚལ་འདི་ཨ་ནི་མ་གི་བེ་སི་མེན་འོག་ལ་ཚོགས་ཀྱི་ཡོད་པའི་སྐབས་དུ་ལ་འདི་འདྲས་ལ་སོགས་པ་མང་པོ་ཅིག་གིས་སྤྱི་མཐུན་ཚོགས་པ་གཞན་པ་ཁག་ལ་རག་ཡས་འདི་ནང་བཞིན་ཨ་ནི་ང་ཚོ་ལ་ཡང་ཅིག་ག་ལབ་དགོས་རེད། རག་ཡས་འདི་འགལ་རྐྱེན་མང་པོ་ཞེ་པོ་ཅིག་འགྲོ་གི་འདུག་བར་སྐབས་ཤིག་ལ་གཏམ་བཟང་ཐོན་སོང་། ད་ཅིག་རག་གི་འདུག་གསུང་ཡས་འདི་འདྲས་བྱུང་བ་རེད་དེ། ང་ཚོ་ལ་ཡིན་པ་ཡིན་ན་འདི་འདྲས་རག་ཡས་གང་བྱུང་མ་སོང་། ཡིན་པ་ཡིན་ན་ཡང་ད་ང་རང་མི་སྒེར་ལྟ་བུ་ལ་མཚོན་པ་ཡིན་པ་ཡིན་ན་ནི་ག་དུས་ཡིན་ནའི་མི་ལ་སྐྱབས་བཅོལ་ཟེར་ཅིག་དང་གཞན་པ་ཅིག་ལ་གཞན་བརྟེན་གྱི་བསམ་པ་ཟེར་དེ་དོར་དགོས་ཀྱི་འདུག་ཟེར་དེ་བསམ་བློ་དངོས་གནས་དྲང་གནས་ཤུགས་ཆེན་པོ་ཡོད་ལ། ཨ་ནི་ང་ཚོའི་ངོས་ནས་ཡིན་ནའི་མོག་མོག་བཙོང་དགོས་ལས་མེད་པ་ཡིན་པས་ན་ག་རེ་བྱེད་དགོས་ཀྱི་ཡོད་པས་ན་བྱས་བྱས་ན་གང་ལྟར་རོགས་དངུལ་རག་པ་ལས་ལྷག་ཙམ་ཅིག་བཟོས་ཡོད་ཟེར་བ་འདི་འདྲས་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ལ་ཞུ་ཡས་ཡིན། ད་ག་ནང་བཞིན་པའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་གིན་འདི་ནས་མར་བཀའ་གནང་སོང་། དེ་ང་གལ་ཆེན་པོ་རེད་ཅིག་ཆགས་ཀྱི་འདུག་ཨ་ནི་གྲོས་ཚོགས་དེ་བ་ནས་འདི་གནང་གི་ཡོད་པ་ཡིན་ན་ཡང་རེད། ཐུགས་རྗེ་གཟིགས། བོད་རིགས་སྤྱི་མཐུན་ཚོགས་པ་ཁག་འདི་ག་ཚང་མ་ལ་ག་ཅི་ལབ་པ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ཡིན་ནས་མར་བཀའ་ཕེབས་པ་ཡིན་ན་ཡང་རེད། མི་མང་དང་འབྲེལ་བ་ཐུག་མཁན་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་རྩིས་ཞིབ་ལས་ཁུངས་ཀྱི་ངོས་ནས་བོད་གཞུང་གི་རྩིས་ཞིབ་འདི་རྩ་ཆེན་པོ་དང་དྲང་པོ་དང་ཞེ་པོ་ཅིག་ཡོངས་གྲགས་ཡིན་བསྡད་པའི་ཁ་ཐུག་ལ། དེ་སྔོན་བོད་རིགས་འབྲེལ་མཐུད་པ་བརྒྱུད་བྱས་ནས་སྐུ་ངོ་དོན་གཅོད་མཆོག་བརྒྱུད་ནས་ཡང་རྩིས་ཞིབ་ཐུགས་རྗེ་གཟིགས། བོད་གཞུང་རྩིས་ཞིབ་བཏང་རོགས་གནང་ཞུས་པ་ཡིན། ཡིན་པ་ཡིན་ན་ཡང་ཁྲིམས་སྒྲིག་གཞི་འགྲོ་སྟངས་ཅིག་གི་ཐོག་ནས་ཡོང་གི་མ་རེད་ཟེར་ད་བཀའ་ལན་ཕེབས་སོང་། ད་དེ་རིང་དོན་གྱི་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དེ་ཆིབས་བསྒྱུར་གནང་གི་ཡོད་པའི་ཁ་ཐུག་ལ་ཐུགས་རྗེ་གཟིགས། ངེས་པར་དུ་རྩིས་ཞིབ་མ་འོངས་པ་ལ་ཅིག་ཐབས་ཤེས་གནང་རོགས་གནང་། བཏང་རོགས་གནང་། རྒྱུ་མཚན་ཅིག་སྤྱི་བཏང་དེ་ལོ། ལོ་ལེས་དགོངས་དག་ལོ་ལེས་ལོ་ལེས་དགོངས། ཨ་ནི་ད་དེ་ཐབས་ཤེས་མེད་པས་ནི་བྱས་གལ་མི་འདུག་ཡིན་ནའི་ང་ཚོ་ས་གནས་ས་ཐོག་ལ་ཐབས་ཤེས་ཡོད་པ་དེ་ག་རེ་ཞུས་ཡོད་ལབ་པ་ཡིན་པས་ན། ཨ་རིའི་གཞུང་གི་རྩིས་ཀྱི་སློབ་སྦྱོང་ཐོན་པ་CVA་ལབ་དགོས་འདུག་བ། དེ་འདྲའི་མི་སྣ་གསུམ་དང་བླངས་ཀྱི་ཐོག་ནས་ཨ་ནི་ཅིག་ག་ལབ་རེད། རྩིས་ཞིབ་འདི་བྱས་དུས་འདི་ག་རེ་བྱས་ལབ་ན། རྩིས་གནང་རོགས། རྩིས་ཞིབ་བཏང་རོགས་གནང་ཟེར་དེ་ག་རེ་བྱས་ལབ་པ་ཡིན་པས་ན། ང་འདྲ་བ་ཅིག་ལ་ཡིན་པ་ཡིན་ན་ཁོ་འདྲེ་རེད་ལབ་ནས་གང་ཡང་གལ་བསམ་མི་འདུག་དེ་ལས་འགན་ཆེ་དེ་ནས་མང་པོ་འཁྱེར་ནས་ཡོང་ཡོད། སྐུ་ངོ་སྲིད་སྐྱོང་མཆོག་མཁྱེན་གྱི་རེད། ད་ཡིན་པས་ན་ང་ཚོའི་རྒྱུན་ལས་ནང་ལོགས་ལ་དེང་དུས་སློབ་སྦྱོང་ཡོད་པ་གང་ཞིག་ལ་ལས་ཀ་གསར་པ་འགོ་བརྩམས་བསྡད་མཁན་དེ་འདྲས་ཡོད་པ་དེ། དེ་འདྲས་དེ་དཔེ་ད་མང་པོ་ཞེ་པོ་ཅིག་བཤད་བྱས་བསྡད་ཡོད་པའི་སྐབས་དུ་ལ་དེ་ཚོ་སེམས་ཤུགས་ཆག་པ་ཡིན་ན་མ་འོངས་པ་ལ་གཞོན་སྐྱེས་སྐྱེད་སྲིང་ག་འདྲས་བྱེད་དགོས་རེད་པས། ད་ད་ལྟ་སྤྱི་མཐུན་ཚོགས་པ་ལ་རྒྱུན་ལས་ལངས་མཁན་ཡོད་མེད་གནས་སྟངས་དེ་རེད། རྒྱུན་ལས་ཚང་མ་དང་བླངས་རེད་བ། ཨ་ནི་སུ་ཡིན་པ་ཡིན་ན་ཡང་ལས་ཀ་ལྷག་བསམ་རྣམ་དག་ཅིག་བྱས་བྱས་ནས་ཨ་ནི་ཡང་དལ་མེ་ཀུཆ་ཀ་ལ་ཧེ་ལབ་དགོས་འདུག་ན། ང་འདྲ་བ་ཅིག་ཡིན་པ་ན་ཏེ་ར་མུག་མེ་ཀུཆ་ཀ་ལ་ཧེ་ལབ་ཆོག་རེད་བ། འདི་བྱེད་དགོས་ཀྱི་ཡོད་ཟེར་མཁན་དེ་ཡིན། འདི་འདྲ་ཡིན་བསྡད་པའི་ཁ་ཐུག་ལ་རྩིས་ཞིབ་བཏང་རོགས་གནང་། ང་ཚོ་ལ་སྤོབས་པ་ཡོད། རྒྱུ་མཚན་ག་ཅི་ལབ་པ་ཡིན་པ་ཡིན་ན། ད་ལྟ་ཨ་རིའི་གཞུང་གི་རྩིས་ཀྱི་སློབ་སྦྱོང་ཐོན་ཆོག་འདི་གས་དེ་རྩིས་ཞིབ་བྱས་ཚར་བའི་རྗེས་ལ་རྩིས་ཞིབ་ཀྱི་སྙན་ཐོ་འདི་རྦད་དེ་ཡོངས་གྲགས་ཀྱི་གསལ་བསྒྲགས་བྱེད་ཀྱི་ཡིན། དེའི་རྗེས་ལ་ནིའུ་ཡོག་ནིའུ་ཇར་སི་ཁུལ་དུ་ཡོད་པའི་ཚོགས་པ་ཆེ་ཁག་རེད། ཚོགས་སྐྱིད་ཁག་སུ་ར་གཅིག་སྐབས་19པའི་རྒྱུན་ལས་ཀྱི་རྩིས་ཀྱི་ནང་ལོགས་ལ་རྣམ་པ་ཚོ་དོགས་པ་རྣམ་རྟོག་ཡོང་གི་ཡོད་པ་ཡིན་ན། ལས་ཁུངས་ལ་ཕེབས་བྱས་རྩིས་ཞིབ་གནང་རོགས་གནང་། རྩིས་ཞིབ་ཟེར་ནས་མི་འདུག་གཟིགས་རོགས་གནང་། ཞིབ་འཇུག་གནང་རོགས་གནང་། སྐབས་དེ་དུས། ད་ལྟ་བར་དུ་སྤྱི་མཐུན་ཚོགས་པའི་འགྲོ་སོང་ཉོ་ཆ་མང་པོ་ཞེ་པོ་ཅིག་རྒྱབ་སྐྱོར་ནང་ལོགས་ལ་ཨུ་བར་གྱི་སྒོར་མོ་1ཐོན་གྱི་ཡོད་ན། ཨུ་བར་གྱི་སྒོར་མོ་1ཐོན་གྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་རྣམ་པ་ཚོས་དེ་སྲོག་ཐོག་བཏང་ན། དངོས་གནས་ཁོ་རང་ག་ཅི་ལབ་ཡིན་ན། ང་ཚོ་རྒྱུན་ལས་སོ་སོའི་གི་མུ་འབྲེལ་ཉོས་བསྡད་མ་གཏོགས་ཨུ་བར་གྱི་སྒོར་མོ་1ཡང་མེད། ད་འདི་དེ་རིང་མི་མང་མང་པོ་ཕེབས་འདུག་བ། ད་ག་ནང་བཞིན་པའི་རྩིས་ཞིབ་གནང་པའི་ནང་ལོགས་ནས་རྒྱུན་ལས་ཀྱི་བི་ཡར་བཏུང་པ་འདྲ་བོ་ཅིག་དང་རྒྱུན་ལས་ཀྱི་ཁ་ལག་ཟས་པ་ལ་སོགས་པ་འདི་འདྲས་ཀྱི་སྒོར་མོ་1ཐོན་གྱི་ཡོད་པ་ཡིན་ན། རྣམ་པ་ཚོས་ཉེས་པ་ག་རེ་བཏང་གནང་པའི་ཉེས་པ་བཏང་རོགས་གནང་། དེ་མ་ཡིན་པའི་ང་ཚོའི་རྒྱུན་ལས་སྐབས་དེ་ལ་ག་ཚོད་བསྟུན་མཁས་བྱས་པ་ཡིན། ཡིན་པ་ཡིན་ན་ཡང་ག་ཅི་ལབ་སོང་ན། ག་འདྲས་བྱས་ནས་ནག་པོ་བཟོ་ཐབས་ར་བ་ཅིག་དང་ཅིག་ཉག་ཉོག་མང་པོ་གསུངས་ནས་ཨ་ནི་འདི་ལན་རྒྱག་མ་དགོས་བཟོ་འདི་བྱེད་ཀྱི་ཡོད་རེད་བ། ང་སྒེར་ལ་ག་རེ་གསུངས་པ་ཡིན་ན་ཁྱད་པར་མི་འདུག་དཔེ་མཚོན་ར་བ་ཅན་ད་མཐའ་མ་ག་རྒྱ་གསུང་ཡས་མེད་པའི་སྐབས་དུ་བར་སྐབས་ཅིག་ལ་ཡིན་པ་ན་ཚོགས་གཞོན་ལས་ཁུངས་ནང་ལོགས་ལ་ཆང་རག་བཏུང་ནས་བསྡད་བཞག་གསུངས་པ་རེད། ང་མི་ཚེ་ཁོ་ར་ཆང་རག་ཁ་རྒྱག་མ་མྱོང་། སྐུ་ངོ་སྲིད་སྐྱོང་མཁྱེན་གྱི་རེད། ཚང་མས་མཁྱེན་གྱི་རེད་དེ། ང་ཚོ་དེ་ངོ་ཤེས་མཁན་མང་པོ་ཡོད་རེད། དཔེ་མཚོན་ར་བ་བྱས་པས་ན་ང་ལ་གས་གསུངས་པ་ལ་གང་ཡང་ཁྱད་པར་མི་འདུག་དེ། སྐབས་19པའི་རྒྱུན་ལས་དེ་དངོས་ཤུགས་བརྒྱུད་གསུམ་ནས་ཀྱི་ཅིག་ནག་པོ་བཟོ་ཐབས་ཅིག་གནང་པ་ཡིན་པ་ཡིན་ན། སྙིང་རྗེ་གི་རེད་བ། ད་གཞན་པ་དེ་ཚོ་ཚང་མ་ལ་ང་ཚོ་ནང་བཞིན་འགན་གཞན་པ་ཅིག་འཁྱེར་ནས་ཡོང་མཁན་མེད་པ་དེ་འདྲ་ཡོད་རེད། དེ་ཚོ་སེམས་ཤུགས་ཆག་པ་ཡིན་པ་ཡིན་ན་དང་བླངས་རེད། དུས་ཚོད་ཨ་རི་ལ་ཡོད་པ་དེ་དུས་ཚོད་དངུལ་རེད་བ། དངུལ་དེ་ཚོ་ཚང་མ་བློས་བཏང་བྱས་ད་ལྟ་སྤྱི་མཐུན་ཚོགས་པའི་རྒྱུན་ལས་བཞེངས་མཁན་མི་འདུག་བ། གལ་སྲིད་མང་པོ་གསུང་མ་ཞུ་བ་བྱས་ཡར་བཞེངས་ཨ་ནི་བཙིར་འདི་དང་འདི་བྱས་པ་ག་རེ་རེད། འདི་འདི་བྱས་པ་ག་རེ་རེད་ཟེར་བརྗོད་ཡོད་པ་ཡིན་པ་ཡིན་ན། ཕོ་ཁྱོ་ག་ཡིན། ཨ་མའི་བུ་མོ་རེད། ཕེབས་རོགས་གནང་། དགའ་བསུ་ཞུ་གི་ཡིན། འོ་དེ་ཞུ་ཡས་ཡིན། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཐུགས་རྗེ་གནང་། ཨ་ནི་འདི་ན་བཀའ་སློབ་ཡིན་པ་ཡིན་ན་ཁོང་སྲིད་སྐྱོང་མཆོག་གིས་རྒྱས་ཤིང་རྒྱས་པ་གནང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ད་དེ་ནས་ང་ཚོ་དམིགས་བསལ་དེ་རིང་བློ་གསལ་སྐྱེད་ཚལ་གྱི་ཤེས་ཡོན་ཚོགས་ཆུང་ནང་ལོགས་ལ་ད་ལྟ་ང་ཚོ་བློ་གསལ་སྐྱེད་ཚལ་རེད། ག་ལབ་དགོས་རེད། ཕ་མའི་ཚོགས་ཆུང་རེད། ཁོང་རྣམ་པ་ཚོ་དེ་རིང་ད་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་ནས་གི་འདུག་སེ་བྱས་ཙང་ལས་འཆར་མང་པོ་ཅིག་བསྒྲིགས་གནང་ཡོད་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དེ་ནིའུ་ཡོག་ལ་ཨ་རི་ཁུལ་ལ་མཛད་འཆར་འདུག་སེ་ཅིག་ཕེབས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་མི་མང་ནང་ལོགས་ལ་བཀའ་སློབ་གསུང་བཤད་ཅིག་མང་བཀུར་སྲིད་སྐྱོང་དེ་ཆིབས་བསྒྱུར་གནང་བྱས་མི་མང་མཇལ་འཕྲད་ཀྱི་སྲིད་ཅིག་བཀའ་སློབ་ཅིག་ཐོབ་ན་ཡག་པོ་ཞེ་པོ་ཞིག་འདུག་ཟེར་ལབ་པའི་སྐབས་དུ་ལ་བློ་གསལ་སྐྱེད་ཚལ་གྱི་སློབ་སྤྱི་རེད། ཨ་ནི་ཕ་མའི་ཚོགས་ཆུང་རེད། ཚང་མའི་ངོས་ནས་དེ་རིང་དུས་ཚོད་འདི་ག་ཅིག་འདུག་སེ་བཏང་གནང་སོང་། འདི་འདྲ་ཡིན་པའི་སྐབས་དུ་ལ་དམིགས་བསལ་ཨ་ནི་ཅིག་བློ་གསལ་སྐྱེད་ཚལ་དང་ཕ་མའི་ཚོགས་ཆུང་ཤེས་ཡོན་ལྷན་ཚོགས་ཁོང་ཚོ་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ཁོང་རྣམ་པ་ཚང་མ་ལ་དམིགས་བསལ་གྱི་ཐུགས་རྗེ་གནང་། ཨ་ནི་མི་མང་ཡང་མང་པོ་ཞེ་པོ་ཅིག་དེ་ཆིབས་བསྒྱུར་གནང་ཤག་ཐུགས་རྗེ་གནང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡས་ཅིག་དང་། ཅིག་ག་ལབ་དགོས་རེད། ཐུགས་བདེ་པོ་གནང་རོགས་གནང་ཞུ་ཡས་ཡིན། ཐུགས་བདེ་པོ་གནང་རོགས་གནང་། ཧུར་ཐག་འབད་ཐག་ཞུ་གི་ཡོད། ཧུར་ཐག་འབད་ཐག་ཞུ་གི་ཡིན། དུས་ཚོད་དང་ལྷག་བསམ་གྱིས་མ་འདང་བ་མེད་ཟེར་ཏེ་སྤོབས་པ་ཆེན་པོའི་ཐོག་ནས་ཞུ་གི་ཡོད་ལ། ཨ་ནི་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅིག་གསུངས་སོང་། ག་ཅི་ལབ་ན་མི་མང་གི་ཡིད་ཆེས་དང་རེ་བ་ཟེར་དེ་གལ་ཆེན་པོ་རེད། ནིའུ་ཡོག་ཁུལ་དུ་བཞུགས་པའི་མི་མང་རྣམ་པ་ཚོས་རྒྱ་མཚོ་འཁྱིལ་པ་ནང་བཞིན། རྒྱ་མཚོ་འཁྱིལ་པ་ནང་བཞིན་བྱས་བྱས་དངོས་གནས་དྲང་གནས་རྣམ་པ་ཚོའི་ཅིག་ག་ལབ་དགོས་རེད། རྒྱབ་སྐྱོར་དེ་དཔེ་དེ་ཧ་ལས་པའི་ཚད་མཐོ་པོ་རེད་ལ། རྣམ་པ་ཚོའི་རྒྱབ་སྐྱོར་དེ་སྙིང་ཁུང་རུས་པའི་གཏིང་ལ་ཟུག་བསྡད་ཡོད། དེ་འདྲ་ཡིན་པའི་སྐབས་དུ་ལ་ནིའུ་ཡོག་ནིའུ་ཇར་སིའི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་དངོས་གནས་གོ་སྐབས་འདི་བརྒྱུད་ནས་དཔལ་ལྡན་སྲིད་སྐྱོང་དབུ་བཞུགས་ཐོག་དང་བདེ་སྲུང་བཀའ་བློན་རེད། རྒྱལ་བའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་དེ་ཞུ་བའི་སྐབས་འདི་བསྟུན་ནས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་མ་འོངས་པ་ལ་སྐབས་20པའི་རྒྱུན་ལས་སུ་འདྲ་ཅིག་ཕེབས་ཀྱི་ཡོད་པ་ཡིན་ན་ཡང་སྐུ་ངོ་སྲིད་སྐྱོང་བཀའ་གནང་པ་ནང་བཞིན་མི་མང་གི་རྒྱབ་སྐྱོར་དེ་གལ་ཆེན་པོ་རེད། ང་ཚོ་ལ་གནང་པའི་རྒྱབ་སྐྱོར་ནང་བཞིན་ཨ་ནི་གནང་རོགས་གནང་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ།